རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་12པའི་ཚེས་པ་10དང་ཕྱི་ལོ་2015ལོའི་ཟླ་བ་དང་པོའི་ཚེས་29གཟའ་ཕུར་བུའི་གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ས་ལྡི་ལིར་བུད་མེད་མཐོ་སློབ་ཞིག་ཏུ་བྱམས་བརྩེ་དང་ཤེས་ཡོན་སྐོར་ལ་བཀའ་སློབ་སྩལ་འདུག། དཔལ་ས་སྐྱ་པའི་མ་འོངས་པའི་བསྟན་བདག་ཁྲི་འཛིན་གྱི་མཚན་གནས་ཕོ་བྲང་གཉིས་ཀྱི་གདུང་སྲས་གྲལ་རིམ་བཞིན་ལོ་ངོ་གསུམ་རེའི་རིང་རེས་མོས་གནང་རྒྱུའི་ལམ་སྲོལ་གསར་གཏོད་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་མཆོག་གིས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་མཐོ་སློབ་ཁག་ཅིག་གི་ནང་གཏམ་བཤད་ཀྱི་ལམ་ནས་བོད་དོན་སྐོར་ལ་གོ་རྟོགས་རྒྱ་ཆེ་སྤེལ་བཞིན་པ་རེད་འདུག། བོད་མི་མང་སྤྱི་འཐུས་རྣམ་གཉིས་གོ་རག་པུར་དང་ཝཱ་ར་ཎ་སིར་གཞུང་འབྲེལ་ཕྱོགས་ཕེབས་གནང་འདུག། རྒྱ་གར་མ་ཧཱ་རཱ་ཤྲ་མངའ་སྡེའི་ནཱག་པུར་གྲོང་ཁྱེར་དུ་བཅའ་བཞུགས་རྒྱ་གར་བ་སན་དེཤ་མི་ཤྲམ་ལགས་ཀྱིས་བོད་དོན་རྐང་འཁོར་སྐོར་སྐྱོད་ལས་འགུལ་དེ་མཇུག་སྒྲིལ་གནང་འདུག། ད་ག་ནང་བཞིན་བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་སློབ་ཁྲིད་འགན་འཛིན་བློ་བཟང་བསམ་གཏན་ལགས་ཀྱིས་བཀྲ་ཤིས་ཞོལ་པ་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཚེས་28ཉིན་རྒྱལ་ས་ལྡི་ལིར་ཀ་ལིན་དི་བུད་མེད་མཐོ་སློབ་ཏུ་ཆིབས་བསྒྱུར་གྱིས་དགེ་ལས་སློབ་མ་ཚོ་ལ་བྱམས་བརྩེ་དང་ཤེས་ཡོན་སྐོར་ལ་བཀའ་སློབ་སྩལ་འདུག། བཀའ་སློབ་སྩལ་གྲུབ་མཚམས་སློབ་མ་ཁག་ཅིག་གིས་དྲི་བར་བཀའ་ལན་ཡང་སྩལ་བ་དང་། ངག་རྩལ་འགྲན་བསྡུར་ནང་ཨང་དང་པོ་ལོན་མཁན་སློབ་མ་ཚོ་ལ་ལག་འཁྱེར་གསོལ་སྩལ་མཛད་འདུག། དེ་བཞིན་ཉམས་གསོ་བྱས་པའི་མཐོ་སློབ་ཀྱི་ཚོགས་ཁང་ཞིག་ཀྱང་མགོན་པོ་མཆོག་གིས་དབུ་འབྱེད་མཛད་ཡོད་པ་རེད། མཐོ་སློབ་དེ་རྒྱ་གར་ནང་གི་བུད་མེད་དང་ལྷག་པར་དུ་ཁྱིམ་ཚང་ཉམ་ཐག་ནས་ཡིན་པའི་བུ་མོ་ཚོའི་ཤེས་ཡོན་ཆེད་དུ་ཕྱི་ལོ་1967ལོར་ལྡི་ལི་གཙུག་ལག་སློབ་གཉེར་ཁང་གི་ཁྱབ་ཁོངས་སུ་གསར་འཛུགས་གནང་བ་ཞིག་ཡིན་པ་དང་། ད་ལྟའི་ཆར་སློབ་མ་བུད་མེད་གྲངས་2000ཙམ་སློབ་གཉེར་གནང་བཞིན་པ་རེད་འདུག། དཔལ་ས་སྐྱ་པའི་མ་འོངས་པའི་བསྟན་བདག་ཁྲི་འཛིན་གྱི་མཚན་གནས་ཕོ་བྲང་གཉིས་ཀྱི་གདུང་སྲས་གྲལ་རིམ་བཞིན་ལོ་ངོ་གསུམ་རེའི་རིང་རེས་མོས་གནང་རྒྱུའི་ལམ་སྲོལ་གསར་གཏོད་གནང་འདུག། གསལ་བསྒྲགས་འདི་བཞིན་དཔལ་ས་སྐྱའི་གོང་མ་བདག་ཁྲི་རིན་པོ་ཆེ་མཆོག་གིས་སྔ་ལོ་སྤྱི་ཟླ་12པའི་ཚེས་10ཉིན་གནས་མཆོག་ལུམ་བི་ནིར་ས་སྐྱ་སྨོན་ལམ་ཚོགས་ཡོངས་སུ་གནང་འདུག། གསལ་བསྒྲགས་ནང་དོན་འདི་བཞིན་ས་སྐྱ་སྒྲོལ་མ་ཕོ་བྲང་དང་ཕུན་ཚོགས་ཕོ་བྲང་རྣམ་གཉིས་བཀའ་བསྡུར་ཞིབ་གསལ་གནང་བའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་པར་ཐུགས་དགྱེས་ཚོར་ཆེན་པོའི་སྒོ་ནས་བཀའ་འཁྲོལ་ཆོག་མཆན་རིན་པོ་ཆེ་བསྩལ་གནང་མཛད་ཡོད་པ་ཡང་འཁོད་འདུག། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་མཆོག་གིས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གྲོང་ཁྱེར་ཅེན་ནའི་དང་སྦེང་ལོར། མེང་ལོར་བཅས་སུ་མཐོ་སློབ་ཁག་ཅིག་གི་ནང་གཏམ་བཤད་ཀྱི་ལམ་ནས་བོད་དོན་སྐོར་གོ་རྟོགས་སྤེལ་བཞིན་པ་རེད་འདུག། བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་ཟླ་བ་འདིའི་ཕྱི་ཚེས་26ནས་སང་ཉིན་ཕྱི་ཚེས་30བར་མ་དྷ་རཱས་གཙུག་ལག་སློབ་གྲྭ་དང་སྦེང་ལོར་སེན་ཇོ་སེབ་མཐོ་སློབ། ས་རབ་ཇ་ན་མཐོ་སློབ་བཅས་སུ་བོད་དེ་རྒྱ་དཀར་ནག་གཉིས་དབར་གྱི་གནད་དོན་གཙོ་བོ་ཞེས་པའི་བརྗོད་གཞི་ཐོག་ལ་གསུང་བཤད་གནང་བ་དང་། ས་གནས་དེ་དག་གི་ནང་བོད་པའི་སློབ་ཕྲུག་ཚོགས་པའི་ཚོགས་མི་ཚོ་དང་ཐུག་འཕྲད་གནང་གི་འདུག། བོད་མི་མང་སྤྱི་འཐུས་བློ་བཟང་ཡེ་ཤེས་ལགས་དང་སྤྱི་འཐུས་རྒྱ་རིགས་ཐར་ལགས་རྣམ་གཉིས་ཀྱིས་ཟླ་བ་འདིའི་ཕྱི་ཚེས་6ནས་འགོ་བཙུགས་ཏེ་ཕྱི་ཚེས་11བར་རྒྱ་གར་ཨུ་ཏར་པྲ་དེཤ་མངའ་སྡེའི་གྲོང་ཁྱེར་གོ་རག་པུར་དང་ཝཱ་ར་ཎ་སི་བཅས་སུ་ཕྱོགས་ཕེབས་ཀྱིས་ཁུལ་དེའི་བོད་མིའི་སུད་ཚོང་བ་དང་སློབ་ཕྲུག་ཚོ་ལ་ཐུག་འཕྲད་ཀྱིས་གནས་སྟངས་རྟོག་ཞིབ་གནང་བ་དང་། མི་རིགས་ཀྱི་འདུ་ཤེས་འཛིན་དགོས་པའི་སྐོར་དང་བོད་ནང་གི་ཛ་དྲག་གནས་སྟངས་སྐོར། དེ་བཞིན་བོད་ཀྱི་གནད་དོན་སེལ་ཐབས་སུ་བོད་མི་ནང་ཁུལ་རྡོག་རྩ་གཅིག་སྒྲིལ་དགོས་པའི་སྐོར་སོགས་གསུང་བཤད་གནང་འདུག། དེ་བཞིན་ཝཱ་ར་ཎ་སི་དབུས་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་དཔེ་མཛོད་དང་འཛིན་ཁང་ཚོགས་ཁང་སོགས་དང་སློབ་གྲྭའི་ཁོར་ཡུག་ལ་གཟིགས་སྐོར་ཡང་གནང་འདུག། བན་དྲ་ནོར་རྒྱས་གླིང་གཞིས་ཆགས་སུ་ནག་པུར་དུ་བཅའ་བཞུགས་རྒྱ་གར་བ་སན་དེཤ་མི་ཤྲམ་ལགས་ཀྱིས་བོད་དོན་རྐང་འཁོར་སྐོར་སྐྱོད་ལས་འགུལ་དེ་མཇུག་སྒྲིལ་གནང་འདུག། ལས་འགུལ་འདི་བཞིན་ཕྱི་ལོ་2014ལོའི་སྤྱི་ཟླ་12པའི་ཚེས་10རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་25འཁོར་བའི་དུས་ཚིགས་ཁྱད་པར་ཅན་དང་སྟབས་བསྟུན་ནག་པུར་བོད་མི་སུད་ཚོང་བའི་ཁྲོམ་ས་ནས་འགོ་བཙུགས་ཏེ་རིམ་པས་རྒྱ་གར་གྱི་མངའ་སྡེ་ཁག་ལྔ་ཙམ་ལ་ཁྱོན་ཉིན་གྲངས་45འི་རིང་རྐང་འཁོར་སྐོར་སྐྱོད་གནང་ཡོད་པ་རེད། ཉེ་ཆར་ཕྱི་ཚེས་23ཉིན་བན་དྲ་ནོར་རྒྱས་གླིང་ས་གནས་འགོ་འཛིན་ལས་ཁུངས་ནས་ལས་འགུལ་མཇུག་སྒྲིལ་གྱི་མཛད་སྒོ་ཞིག་གོ་སྒྲིག་གནང་སྐབས། ལས་འགུལ་སྤེལ་མི་སན་དེཤ་མི་ཤྲམ་ལགས་ཀྱིས་ལམ་བར་དུ་སྐད་ཡིག་གོ་བརྡ་མ་འཕྲོད་པ་དང་བརྡབ་སྐྱོན་དང་ནད་ཡམས་སོགས་ཀྱི་དཀའ་ངལ་ཕྲན་བུ་འཕྲད་སོང་བས་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་དང་བོད་མི་ཡོངས་ཀྱི་སྨོན་འདུན་ལ་བརྟེན་ནས་བར་ཆད་ཆེན་པོ་དེ་འདྲ་བྱུང་མེད་སྐོར་དང་། དེ་བཞིན་བོད་མིའི་སུད་ཚོང་ཁེ་ཡུལ་ས་གནས་ཁག་ནས་སྣེ་ལེན་གང་ལེགས་གནང་ཡོད་པ་བཅས་གསུངས་འདུག། ཁོང་ལ་ཐུགས་རྗེ་ཆེ་ཞུ་དང་དྲན་རྟེན་མཚོན་ཆེད་དུ་བན་དྲ་ནོར་རྒྱས་གླིང་ས་གནས་འགོ་འཛིན་ལས་ཁུངས་ནས་དཀར་གཙང་མཇལ་དར་དང་སྟོན་པའི་སྐུ་ཞིག་ས་གནས་གཞོན་ནུ་ལྷན་ཚོགས་ནས་བུའི་ཕྱུ་པ་ཞིག་བཅས་ཕུལ་གནང་འདུག་པ་མ་ཟད། ས་གནས་བོད་མི་ཚོས་ཁོང་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞེས་ཞུས་ཡོད་པ་རེད་འདུག། དེ་ནས་གཤམ་ལ་བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་སློབ་ཁྲིད་འགན་འཛིན་བློ་བཟང་བསམ་གཏན་ལགས་ཀྱིས་བཀྲ་ཤིས་ཞོལ་པ་ཞེས་པའི་འཁྲབ་གཞུང་གི་མཚོན་དོན་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། བཀྲ་ཤིས་ཞོལ་པ་ཟེར་ཡག་དེ། ཡུལ་ལྷོ་ཁའི་ནང་ལ་ཡ། བཀྲ་ཤིས་ཆོས་སྡེ་ཟེར་བའི་གི་དགོན་པ་ཞིག་གི་འོག་དེ་ལ་ཡ་གནས་པའི་གི་ཨ་ནི་མི་མང་ཚོ་གིས་འཁྲབ་སྟོན་བྱས་བྱས་ནས། མི་མང་ཚོ་ཨ་ནི་དགོན་སྡེ་དེའི་གི་ཤོད་དེ་ལ་ཡོད་པ་སོང་ཙང་ཨ་ནི་བཀྲ་ཤིས་ཞོལ་པ་ཟེར་ནས་མིང་འདི་ཐོབ་པ་རེད། ཟེར་དུས་བཀྲ་ཤིས་ཞོལ་པ་འདི་བོད་ནང་ལ་ཡ་ཞོ་སྟོན་གནང་བའི་སྐབས་ལ་ཡ་ལྷ་མོའི་རུ་ཁག་12ཡོད་པའི་ནང་ནས། ཨ་ནི་དང་པོ་འདི་ལ་ཡ་ཨ་ནི་རྟགས་རྟེན་འབྲེལ་གྱི་ཆེད་དུ་ལ་བཀྲ་ཤིས་ཞོལ་པ་འདི་གཟིགས་འབུལ་ཞུ་དགོས་ཀྱི་ཡོད་རེད། དེ་མ་ཟད་པའི་ཨ་ནི་ང་རང་ཚོ་བོད་པའི་གི་ལོ་གསར་ཚེས་1་ནས་ཚེས་3་གྱི་བར་དུ་ལ་ཡ་ཨ་ནི་ལྷོ་ཁའི་ནང་གི་གྲུ་ཁ་དེའི་ནང་ལ་ཡ་གྲུ་གསར་པ་སླེབས་རིམ་བཞིན་དུ་ལ་ཡ་ཨ་ནི་བཀྲ་ཤིས་ཞོལ་པའི་གི་རྟགས་རྟེན་འབྲེལ་གྱི་ཆེད་དུ་ལ་ཡ་ཁོང་ཚོའི་གི་འཁྲབ་སྟོན་དེ་ངེས་པར་དུ་ཞུ་དགོས་ཀྱི་ཡོད་རེད། བྱས་ཙང་བཀྲ་ཤིས་ཞོལ་པ་ཟེར་ཡ་འདི་ལྷ་སའི་གི་ཞོ་སྟོན་རེད། ད་ག་ནང་བཞིན་གྱི་སྡེ་དཔོན་ཨ་ནི་དཔོན་ཁག་ཁག་གི་གཟིམ་ཤག་རེད། ལྷ་སའི་འབྲས་སྤུངས་ཞོ་སྟོན་ཚང་མ་ལོག་ལ་ཡ་འཁྲབ་སྟོན་བྱས་བྱས་ནས་ཁོ་རང་ཚོ་གི་འཁྲབ་སྟོན་གཙོ་བོ་བྱེད་ཡ་འདི་བཀྲ་ཤིས་ཞོལ་པའི་འདི་གཞུང་འདི་ཆོས་རྒྱལ་ནོར་བཟང་རེད། ད་འདི་ནས་བཀྲ་ཤིས་ཞོལ་པ་ཁོ་རའི་གི་གཞུང་འདི་འཁྲབ་ཡོང་དུས་ཀ་ནས་ཡང་ཁོ་རའི་ནང་ལ་ཡ་རྒྱ་གླུ་དང་རྔོན་པ་རེད། ཨ་ནི་ད་ག་ནང་བཞིན་གཞུང་འཁྲབ་ཡོང་དུས་མི་སྣ་ཆ་ཚང་ལྷ་མོའི་གཞུང་གཞན་དག་དེ་ཚོ་ནང་བཞིན་གཅིག་པ་གཅིག་རྐྱང་འཁྲབ་ཡོང་གི་རེད། ད་ཡ་ལུང་བཀྲ་ཤིས་ཞོལ་པའི་གི་ཆས་གོས་ཀྱི་འགྲེལ་བཤད་འདི་ལ་ཡ་ཨ་ནི་ད་ལྟ་མགོ་ལ་གོན་པའི་གི་ར་པགས་འདི་ཨ་ནི་གྲུབ་ཐོབ་ཐང་སྟོང་རྒྱལ་པོའི་གི་ཆས་ལུགས་ཡིན། གང་ཟེར་ན་གྲུབ་ཐོབ་ཐང་སྟོང་རྒྱལ་པོ་འདི་ཨ་ནི་དགུང་ལོ་མཐོ་པོ་ཞེ་པོ་ཅིག་བཞུགས་པ་སོང་ཙང་ཨ་ནི་ཁོ་རང་གི་དབུ་སྐྲ་རྦད་དེ་དུང་ལ་དུང་ནང་བཞིན་ཨ་ནི་དཀར་པོ་ཆགས་ཆགས་པ། ད་འདི་ང་ཚོས་ཀྱི་རྟགས་རྟེན་འབྲེལ་དོན་དག་ལ་ཡ་བཀྲ་ཤིས་ཞོལ་པ་དེ་ག་དུས་ཡིན་ནའི་འཁྲབ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་འདིའི་གི་དཔྲལ་ཀོག་དཀྱིལ་ལ་ཡ་ད་ལྟ་ཉི་ཟླ་ཡོད་པ་དེ་ཨ་ནི་ཨུ་རྒྱན་པདྨའི་ཆས་ལུགས་ཡིན། ད་ག་ནང་བཞིན་གྱི་ད་ལྟ་སྣ་ལ་ཡ་སྒྲོམ་བུ་ཡོད་པ་དེ་ཨ་ནི་ཁ་ཆེ་བལ་པོའི་ཆས་ལུགས་ཡིན། ད་ག་ནང་བཞིན་གྱི་སྟོད་ལེ་འདི། འདི་སྟོད་ལེ་གི་བཟོ་ལྟ་འདི་རྡོ་རྗེ་རྒྱ་གྲམ་ནང་བཞིན་ཡོད་རེད། ཟེར་དུས་ཀ་ནས་འདི་རྡོ་རྗེ་རྒྱ་གྲམ་འདི་ཨ་ནི་ཕྱག་ན་རྡོ་རྗེ་གི་ཆས་གོས་ཆས་ལུགས་ཡིན། ད་ག་ནང་བཞིན་གྱི་དེ་ལ་ཡ་ཨ་ནི་རྩེ་ལ་ཡ་དགོད་བྲོ་ཡོད་པ་དེ་ཨ་ནི་ལུང་པ་ལྷ་ལུང་པའི་གི་ཨ་ནི་ཆས་གོས་ཡིན། ཁོ་རང་ཚོ་ལུང་པའི་གི་དེ་ཆས་གོས་ཡིན་ཟེར་བ། ད་ག་ནང་བཞིན་གྱི་ཨ་ནི་ཉ་ཤུགས་དེ་ཚོ་ཐུར་ལ་བལྟས་ནས་ཡོད། ཉ་མགོ་དེ་ཚོ་དེ་ཉ་གི་མགོ་ཡིན་པའི་སྐད་ཆ་རེད། ཉ་ཤུགས་དེ་ཚོ་སྐེད་པར་དཀྲིས་ནས་ཡོད། འོ་འགྲེལ་བཤད་འདུག་སེ་བརྒྱབ་ཡོང་དགོས། ད་ག་ནང་བཞིན་གྱི་སྟོད་ལེ་ཁོ་རང་རང་ལ་ཡ་ཨ་ནི་བཀྲ་ཤིས་རྟགས་བརྒྱད་ཚང་ཡོད། དེ་ཚོ་གང་ག་བཀྲ་ཤིས་རྟགས་བརྒྱད་ཆ་ཚང་ཡོད་དེའི་སྒང་ལ། ད་འདི་ད་ལྟ་འདི་ང་ཚོས་ད་རྟགས་རྟེན་འབྲེལ་ར་བོ་ཅིག་བོད་པའི་གི་འདུག་ཆ་ཁུག་གཡང་ཁུག་ལ་སོགས་པ་རེད། ད་ག་ནང་བཞིན་གྱི་ད་རྟེན་འབྲེལ་བྱས་འདྲ་འདུག་སེ་རེད། ད་ག་ནང་བཞིན་སྡེ་པ་ལ་ཡ་ད་ལྟ་ཁོ་རའི་འགྲེལ་བཤད་བརྒྱབ་ཡོང་དུས་ཀ་ནས་དཔེར་ན་འདིའི་སྒང་ལ་ཡ་མདའ་རྩེ་དེ་ལ་ཡ་འདི་ཡོད་པ་འདི་ཨ་ནི་ཕྱོགས་བཞི། ང་རང་ཚོ་གི་ཤར་ནུབ་ལྷོ་བྱང་ཟེར་དུས་འོ་དེ་ཚོའི་གི་ཨ་ནི་རྟེན་འབྲེལ་ཆ་ཚང་ཚང་ཡ། ད་ག་ནང་བཞིན་གྱི་ཨ་ནི་འདིའི་ནང་ལ་ཡ་ད་ལྟ་ཚོན་སྣ་ལྔ་བྱས་པའི་གི་ཨ་ནི་གོས་མཚོན་ཡ་དེ་ཨ་ནི་སོ་སོའི་ལུས་ལ་ཡ་ཨ་ནི་རྦད་དེ་དེ་འདྲས་ཀྱི་གོན་ཡག་གི་རྟེན་འབྲེལ། ད་ག་ནང་བཞིན་གྱི་འདིའི་སྒང་ལ་ཡ་བ་སྤུ་ཡོད་པ་དེ་ཚོ་ཨ་ནི་སོ་སོའི་གི་རླུང་རྟ་དེ་ཚོ་ཡིན་ན་ཨ་ནི་རྦད་དེ་ནམ་མཁའི་གི་བྱ་གི་སྤུ་དེ་ཚོ་ནང་བཞིན་ཨ་ནི་རྦད་དེ་ཞེ་པོ་ཅིག་གི་མཐོ་པོ་འགྲོ་ཡག་གི་རླུང་རྟ་དེ་འདྲས་ཀྱི་བཤད་སྲོལ་ཡོད་རེད། ད་ག་ནང་བཞིན་ད་བཀྲ་ཤིས་ཞོལ་པ་འདི་ལ་འཁྲབ་ཡོང་དུས་ག་ནས་རོལ་ཆ་འདི་རྔ་སྦུབ་གཉིས་རེད། རྔ་དང་སྦུབ་གཉིས། འདི་ང་ཚོའི་གི་རྩ་བའི་གི་རྔོན་པའི་དོན་ད་ལྟ་འབག་སྔོན་པོ་ཞིག་དང་མ་འདྲ་བའི་གི་བཀྲ་ཤིས་ཞོལ་པའི་གི་ཁོ་རང་ཚོ་གི་རྔོན་པའི་དོན་བརྒྱབ་ཡོང་དུས་ག་ནས་ཡང་འདི་དལ་པོ་ཞེ་པོ་ཅིག་འཁྲབ་སྲོལ་དེ་འོ་དེ་འདྲ་ཟེར་བ་རེད། ད་ག་ནང་བཞིན་ཁོང་ཚོའི་གི་ཁ་བཤད་ནང་ལ་ཡིན་ནའི་ཨ་ནི་ང་ཚོ་ཡུལ་ལུང་བཀྲ་ཤིས་ཞོལ་པ་ཟེར་བ་དེ་ཨ་ནི་མཁས་པོ་དང་སྙན་པོ། ལུས་རྣམ་འགྱུར་བདེ་པོ་རང་དེ་མེད་དེ། ཁ་དྲོ་མིང་ཙམ་ལ་བལྟས་ཟེར་ན་ཨ་ནི་སྐྱབས་མགོན་རྒྱལ་བ་ལྔ་པ་རིན་པོ་ཆེ་འཁྲུངས་པའི་འཁྲུངས་ཡུལ་ནས་ཡིན། བྱས་བྱས་ནས་ཁོང་ཚོས་ཀྱི་ཡང་འབོར་ཤོག་ར་འདི་བཤད་ཁ་བྱེད་ཀྱི་རེད། ཁོ་རང་ཚོ་དེ་ལྷོ་ཁ་ཡར་ལུང་ནས་ཨ་ནི་གྲུབ་ཐོབ་ཁ་ས་རྒྱལ་བ་སྐུ་ཕྲེང་ལྔ་པ་འདི་འཕྱོངས་རྒྱས་ནས་འཁྲུངས་པ་རེད་པ། ལྷོ་ཁ་ནས། འོ་དེ་འདྲས་བཤད་སྲོལ་ཡོད། ད་རིང་གི་གསར་འགྱུར་དེ་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲེ་ཡེ.org་བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་ཐུགས་ཅག་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་ནས་གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་། བོད་ཟླ་12པའི་ཚེས་11དང་སྤྱི་ཟླ་དང་པོའི་ཚེས་30་རེས་གཟའ་པ་སངས་སྔ་དྲོ་ཆུ་ཚོད་10དང་སྐར་མ་12བར་རིམ་གྲོ་ཟླ་སྐར་སྨིན་དྲུག་འབྱུང་འཕྲོད་ས་མེ་ལས་དོན་གལ་ཆེའི་རིགས་འགོ་རྩོམ་རྒྱུ་མེད། སྔ་དྲོ་ཆུ་ཚོད་10དང་སྐར་མ་12རྗེས་སུ་ཟླ་སྐར་སྣར་མ་འབྱུང་འཕྲོད་ས་གཉིས་འཕྲོད་སྦྱོར་བཟང་བས་རབ་ཏུ་བྱུང་བ་དང་ལྷ་གསོལ་བྱེད་པ། རླུང་རྟའི་དར་ལྕོག་འཛུགས་པ། སྐུ་གསུང་ཐུགས་རྟེན་གསར་དུ་བཞེངས་པ། གློ་བ་སློབ་གཉེར་འགོ་འཛུགས་བྱེད་པ་དང་གཉེན་སྒྲིག་བྱེད་པ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ། ལས་གཞི་གསར་པ་འགོ་བརྩམས་པ། ཁང་པ་གསར་རྒྱག་གི་རྨང་གཞི་འདིང་བ། ཁང་པ་སྤོ་བ། ཁྱིམ་ཚང་གསར་དུ་བཟུང་བ། འཁོར་གཡོག་གསར་དུ་བསྟེན་པ། དེ་བཞིན་དུ་སྨན་སྦྱོར་བྱེད་པར་བཟང་བ་མ་ཟད། བཀྲ་ཤིས་པའི་ལས་དོན་ཕལ་ཆེ་བར་བཟང་བ་ཡིན། འོན་ཀྱང་བསྲེག་སྦྱོར་དང་བི་ཏྲི་རྒྱུ་བའི་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་ཀྱི་རིགས་དང་ཁྲག་རྒྱག་རྒྱུ་སོགས་གནང་རྒྱུ་མེད། དེའི་ཉིན་མགྲོན་གྱི་གནམ་གྱི་ཁྱིམ་དུ་དགའ་བོ་ཉེ་བོ་མགྲོན་འབོད་བྱེད་མི་རུང་བ་ཡིན་པས་འཛེམ་པ་གནང་རྒྱུ། བོད་ཟླ་12པའི་ཚེས་12དང་སྤྱི་ཟླ་དང་པོའི་ཚེས་31་རེས་གཟའ་སྤེན་པ་དང་སྔ་དྲོ་ཆུ་ཚོད་11བར་རིམ་གྲོ་ཟླ་སྐར་སྣར་མ་འབྱུང་འཕྲོད་ས་གཉིས་འཕྲོད་སྦྱོར་བཟང་བས་གཡང་འགུགས་བྱེད་པ་དང་ཁང་པ་གསར་རྒྱག་དང་ཁྱིམ་ཚང་གསར་དུ་ཁང་པ་སྤོ་བ། ཞིང་ལས་ས་བོན་མེ་ཏོག་སྐྱེ་ཤིང་འཛུགས་པ། རབ་གནས་བྱེད་པ། ཚེ་སྒྲུབ་བྱེད་པ། རྒྱུ་ནོར་ཚུར་ལེན་པ་སོགས་ལ་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་གླང་ལོ་བ་དང་སྟག་ཡོས་གཉིས་ལ་དགེ་བ་ཡིན། ཆུ་ཚོད་11གི་རྗེས་སུ་རིམ་གྲོ་ཟླ་སྐར་མགོ་འབྱུང་འཕྲོད་ས་རླུང་འཕྲོད་སྦྱོར་ཞན་པས་གོང་གི་ལས་དོན་རྣམས་འགོ་འཛུགས་གནང་མི་རུང་བ་ཡིན། ཁྱད་པར་དུ་ཚོང་གི་གནམ་གྱི་ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པ་དང་དངུལ་འབོར་ཆེན་པོ་གཞན་ལ་བུ་ལོན་གཏོང་བ་སོགས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས།